རྡོ་རྗེ་གདན་མཆོད་རྟེན། ནི་ཨ་ནི་ཕོན་འཁོར་དང་མིན་དེ་དེ་མཆོད་རྟེན་ནོ། བུདྡྷ་ག་ཡ། གོང་ས་རྒྱལ་བ་རིན་པོ་ཆེ་མཆོག་ད་ཆོས་ཁེབ་ཐང་། གནས་མཆོག་རྡོ་རྗེ་གདན་གྱི་ཁེབ་ཐང་ཅན་མ་གེས། स्वयंसेवकहरू सबैको आपतकालीन सहायता गर्नको लागि छ। के घोषणा छ भने announcement གསུང་ཆོས་ར་བ། གསུང་ཆོས་ར་བ། ཨུ་ནེ་ང་དུ་གོང་ཅན་ནས་གསུང་ཆོས་གང་ཨུ་ནེ་ནང་ན་བོར་རྒྱ་རོམ་ཅན། ཨོ་གནས་མཆོག་བྱ་རྒོད་ཕུང་པོ་རི་ཉི་མའི་རྒྱལ་ངོ་ཤོ། བྱ་རྒོད་ཕུང་པོ་རི་ག་དེ། ཨོ་བཱས་ཀ་ར་སོ་ད་དུ་ཡ་པྲ་ཏནེ་གོན། ལོ་ག་གེ་མ། དེ་དེ་ཤི་ན་བ་དགོན་པ་ཡང་དགོན་པ་མགོ་རྒྱ་དང་དགོན་གནས་དངོས་གནས་ག་གེ་མོ་ཙུག་ཡོད་ཅིག་ཡིན་ནི། ངས་བཅོམ་ལྡན་འདས་ཆོས་འཁོར་གཉིས་པ་བསྐོར་བའི་གནས་ཆེན་ཇོ་བོ་ཚུལ་རིག་ཅན་བོར་ཏེ། ཤཱ་རིའི་བུ་ནི་མོའུ་འགལ་བུ་གི་སྒྲུབ་ཕུག་ཡིན་ཤོག་ཤཱ་རིའི་བུ་ནི་མོའུ་འགལ་བུ། སྒྲུབ་ཕུག་དེ་ནི། ད་ཤེས་རབ་སྙིང་པོའམ་ཐེག་ཆེན་གྱི་མདོ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ས་དགེ་སློང་500་ཞིག་གསུངས་ས་ས་ཆ་ཅིག་བཙལ་ག་ཡིན་པ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཤེར་ཕྱིན་གྱི་མདོའམ་སངས་རྒྱས་ཐེག་ཆེན་གྱི་མདོ་ཆོས་གསུངས་ས་ཅིག་དགེ་སློང་500་ཞིག་ཆོས་གསུངས་པ་རེད། འོ་ཙི་ནོམ་པ་རེད། འོ་ཆོས་གསུངས་མེད་ཅིག་ད་བཤད་ཐབས་ས་མ་ནུ་ཡི་དང་མ་ན་དེ་བཤད་ན་གང་ད་ཡི་དང་གཟིགས་གནང་ས་དེ། དགེ་སློང་105་ཞིག་ཆོས་གསུངས་ཤོག་འོ་ཙི་ཙི་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཐེག་ཆེན་གྱི་མདོ་ཤེར་ཕྱིན་གྱི་མདོ་ཤེས་རབ་སྙིང་པོ་དགེ་སློང་500་ཞིག་གསུངས་ས་ས་ཆ་ཅིག་བཤད་ཐབས་ས་མ་སྟེ། ནང་བ་ཆོས་བཤད་པ་ཡང་ཤེས་རབ་སྙིང་པོ་བསྐྱར་དུ། བྱ་རྒོད་ཕུང་པོ་རིའི་ཆོས་གསུངས་ས། ད་ལྟ་ཡིན་ན་ད་ཧ་ལམ་འདི་རྫོགས་ཤེས་ཟེར་དེར། སངས་རྒྱས་བཅོམ་ལྡན་འདས་སྐུ་དེ་ཉིད་ནི་གནང་མ་རུང་། क्यों करता है? तो फिर मेरी देगा पाप लगेगा। ད་ཨོ་རྩེ་ག་མ་རེ་ཡ་ས་ཚིགས་ཚུར་ཤོང་ལ་ཡིག་ནི། སྒྲུབ་ཕུག་ཅིག་ཤཱ་རིའི་བུ་གི་སྒྲུབ་ཕུག་ནི་ད་ན་སི་ཡིན་དུས་ཡ་དེ་མ་ག་ནི་ཨོ་ཙ་ཕྲི་ནི། པཀ་ད་ན་ཕྲེང་ང་ཉིད་དུ་ཞུ་བེར་དེ་ཡིན་གྱི་ན། ले लो, 4 पीस, आपको बन। ཁྱོད་སྐྱབས་མགོན་ནང་བཞིན་སྦྱིན་པ་ཐོང་དུ་དེ་ཤོག་སོང་། ཤག་ཏིག་ཤོག་ད་ ཨ་ད་མི་ན་འུ་ཚུ་ག་ཡར་ད་ག་ཡ་མ་ནོག་ས་ལོ། ཨ་ད་མི་ན་འུ་ཚུ་ཡར་ད་ག་ཡ་མ་ནོག་ས་ལོ། སུ་ཞོག་ཧོ་ཉོ་ལ། ཨོ་ཡར་ག་ཡ་ཡིར། ད་ལྟ་གཞི་ནས་ཡར་བ་ཟི། མིན་ཡང་། མི་ཉམ་ཆུང་ཉམ་ཐག་ནང་བཞག་ར་ཅི་རི་ཆེན་པོ་མཐོང་དུ་ར། ལིབ་ཀ་ག་མེ་ཀ་ཡིན་པོ། གནས་མཆོག་བྱ་རྒོད་ཕུང་པོ་རི། ཐེ་ཅེ་ཅིག་ཡ་ཡ་ཏག་པ་ཅེ་ཇ་པ་ནིས་ཊེམ་པལ་དེ་ནང་པོ་རོ་ཨོ་མ། ཨོ་མ་ལོག་ཅེ་མོང་ཏེ་ཏག་ཏེ་ལིབ་ཀ་ག་མེ་ནང་པོ་རོ། ཨ་ཅེ་ཀེ་བྱ་རྒོད་ཕུང་པོ་རི་དངོས་གནས་བཤད་དེ་ག་ག་ནང་ཙིག་ཡར་ག་མེ་མེ་ནང་པོ་རོ། ཅིག་ཇ་པ་ནིས་ཊེམ་པལ་ཨ་དང་བུ་དིས་ཀ་ཇ་པ་ནིས་ཊེམ་པལ་དེ་ནང་པོ་རོ་ཨོ་མ་བཤད་དེ་ག་ག་ནང་པོ་རོ། कोकोनट। आप दिए हैं। कोकोनट ठीक है, रूप चिंगी दे। लीजिए। ང་ལ་མ་རང་ཤག་དེ་ཨ་མ་ནང་ཉིད་དེ། भैया। དེ་ག་རེ་ན་པ་དང་པོ་ག་རེ་ཡིན་ཞུ་ད་འུ་ཐོང་དེ། གནས་མཆོག་ནཱ་ལེནྡྲ། ད་ང་ར་སང་ལུམ་པ་ནི་ཤག་ཐིབ་པ་ན་ང་ཚ་གནས་མཆོག་ནཱ་ལེནྡྲ་ག་འོང་ཞུ་ད། དིན་མ་ཇ་ནེ། ནཱ་ལེནྡྲ། ད་མེན་ཊེམ་པལ་ལུ་ཚིམ་དེ། ད་ནཱ་ལེནྡྲ་གི་མེན་ཊེམ་པལ་ང་ད་དེ་འོ་ཚིམ་པོ་དེ་ད། ཏང་ཡ་སྙིང་རྗེ་དེ་ག་ན་ཡིན། ནཱ་ལེནྡྲ་མེན་ཚོགས་ཁང་འོ་ཚིམ་ད། མེན། དེ་འོ་ཚིམ། དེ་དེ་ཤི་ནོ་ང་ནཱ་ལེནྡྲ་ག་མེན་དོ་སྙིང་རྗེ་སྙིང་རྗེ་ལ་གྱེན་ནས་གན་པ་ལོག་ཅེ། ཚེ་ཚེ་དུ་བཙོག་པ། གེ་ཊི་ནམ་བར་11དགོན་པ། རྣམ་པ་དང་པོ་གདན་ས་གསུམ་ན་ཞལ་ལོ་ན། ནཱ་ལེནྡྲ་གྲྭ་ཤག། ཁྲོན་པ། ཡ་མཚན་ཅན་གྱི་སྒྲུབ་ཕུག་ཞིག་ལ་སླེབས་ཡོད། ཀླུ་སྒྲུབ་ཀྱི་ད་འོ་ཙོ་གཏམ་འདི་ནི་འོ་ཙོ་སྒྲུབ་ཕུག་ག་རོ་དངོས་གྲུབ་སྒྲུབ་ཕུག་ཉེགས།